ཧ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་ཉི་མ་བཟང་། དེ་རིང་ངེད་ཀྱི་བརྙན་ཐུང་འདི་ཨ་ནི་ཤབ་བྲ་བཟོ་སྟངས་ཤིག་སྒང་ལ་བཟོ་གི་ཡོད་རེད་བ། ཨ་ནི་ཤབ་བྲ་བཟོ་སྟངས་འདི་མར་གཟིགས་འབུལ་ཞུས་ཆོག་པ་ཅིག་ཚང་མ་ལོ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། Welcome back to Odisha ལྷ་རྟེན་ཧུན་སུར་channel. ཨ་ནི་དེ་རིང་། I'm going to show you how to make Tibetan shabtra. So hope you guys like it and please comment, share and subscribe. ཚང་མ་ལོ་ཞུ་ཡ་ཡིན། ཚང་མ་ལོ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། ཁོ་རྣམ་པ་གཟིགས་ཨ། དེ་ཨ་ནི་བཙོང་དེ་ཤབ་བྲ་ལ་རེད་བ། ཏིས་པིས་ཆེན་པོ་འདྲ་བཟོ་དགོས་རེད་འདུག་ཟེར་བ། ཨ་ནི་འདི་ལ་slice cutting རེད་ཅིག་ལབ་ཀྱི་འདུག་ཨ། ཊོ་མ་ཊོ་དེ་ཨིན་འདྲ་རེད། slice ཡིན་ས་མེད་དེ་dry ཡིན་ས་ཡོད། sorry རོ། དེ་ཤབ་བྲ་གི་ཤ་དེ་འདུག་སེ་གཏུབ་བཞག་ཡོད། ཨ་ནི་སི་པན་རྐང་གཉིས་ཡོད་རོ། འདི་ནི་དེ་རོ་སིམ་ལ་མིར་ཆི་རོ། སི་པན་ཆེན་པོ་འདི་བྱས། ཨ་ནི་དེ་ག་སེ་ཏེས་ཅིག་ཡོད་རོ། དྷ་ནི་ཡ་པོ་ཌར་ཏེས་བྱས། མེ་ན་ཏེས་བྱས་རོ། མིགས་མེ་ན། ཚྭ་ཅིག་བྱས། ངེད་ཀྱི་ཤབ་བྲ་དེ་ལ་དམིགས་བསལ་ང་རང་གི་ཨ་ནི་སི་ན་མོན་དང་ཀློབ་དེ་གཅིག་བླུག་གི་ཡོད་རོ། དེ་ཇིན་ཇར་གར་ལིག་པེསྟ། དེ་འདྲའི་འདྲ་བོ་ཅིག་རེད་ར། ཨོ་ལྷན་རྒྱས་ཚོ། ད་ངས་སླ་ང་ཚ་བོ་ཆགས་སོང་རོ། མེ་བཏང་ཚར་ཡིན་རོ། ད་སྣུམ་ཧབ་ཞིག་རྒྱག་ཡིན་འདུག་བཞིན། འདུག་བཞིན་སྣུམ་འདི་ཧིཊ་ཏེ་སྤྲད་རོ། འདུག་ངེད་ཀྱི་ཤབ་བྲ་བཟོ་སྟངས་འདི་ཊེག་ནིག་ལོགས་ཀ་ཡོད་ད་རོ། ལག་པ་གི་སོ་སོ་སོ་བཟོ་སྟངས་ཡོད་རོ། བྲོ་བ་འདྲ་བོ་དང་སྟོན་སྟངས་འདྲ་བོ་ཅིག་ངེད་ཀྱི་ཤབ་བྲ་བཟོས་ཁབ་ཏུ་ལ། ཨ་ནི་བཙོང་ཊོ་མ་ཊོ། ཨ་ནི་ཤ་ཚང་མ་སྡེབ་གཅིག་ལ་སྣུམ་ཚ་བོ་ནང་འདུག་སེ་བླུག་གི་ཡོད། འདི་ག་ལ་སིམ་ལ་མིར་ཆི་འདི་བྱེད་རོ། འདུག་སེ། འདི་བཏུས་ས་ན་བླུག་ད་ཏིས་ཅིག་བརྔོས་དགོས་རེད་འདི་རོ། འདུག་སེ། ཨ་ནི་དེ་ཤ་བྱས། བཙོང་བྱས། ཊོ་མ་ཊོ་བྱས་རོ། ཨ་ནི་སིམ་ལ་མིར་ཆི་བྱས། འདི་ཏིས་ཅིག་ཕ་རའི་ཌི་བྷ་རའུན་ཧབ་ཆ་ཆ་བར་དུ་བརྔོས་དགོས་རེད། ཨོ་ཁེ། ཁོང་རྣམ་པ་ད་འདི་ཏིས་བྷ་རའུན་ཆགས་སོང་ཨ། ཆགས་དུས་འདི་མ་ས་ལ་འདི་འདུག་སེ་བླུགས་བྱས་ན་འགྲིག་གི་རེད་རོ། ཚང་མ་སྡེབ་གཅིག་བླུགས་ཡ་རེད། འདུག་ཕྱིན། ད་མ་ས་ལ་དང་མཉམ་དུ་ལ་ཨ་ནི་ཧབ་སེ་སྙོག་དགོས་རེད་ཞུ་ཡ་ཡིན། ད་འདི་མ་ས་ལ་དང་མཉམ་དུ་ལ་བརྔོས་ཚར་སོང་ཨ། ལྗང་མྱུག་ཧབ་ཞིག་བརྒྱབ་ར་འདུག་ཕྱིན། ནི་སྐྱུར་འདི་ཧབ་ཞིག་རྒྱག་གི་ཡོད་ར། འདུག་ཕྱིན། ད་འདི་ཏིས་ཅིག་ཌ་རའི་ཆ་ཆ་བར་དུ་ཧབ་ཞིག་བརྔོས་དགོས་རེད་ཞུ་ཡ་ཡིན། ཤབ་བྲ་ཟེར་ན་འདི་འདྲའི་འདྲ་བོ་ཅིག་རེད། ད་འདི་Big Momo Restaurant གི་ཤབ་བྲ། ཤབ་བྲ་སྐད་གྲགས་ཆེན་པོ་རེད། ཉི་མ་མཆོད་མཁན་མང་པོ་ཞིག་ཡོད་རེད། བེ་ལ་ཀུ་བི་ལ་ཟ་ཁང་ཟིན་དུས། བྱམས་པ་གླིང་ལ་ཟ་ཁང་ཟིན་རོ། མ་སུ་རི་ལ་ཟ་ཁང་ཟིན་རེད། འདི་ཧུན་སུར་ལ། ལོ་གཅིག་ལ་ཕྱེད་ཀ་མ་ཟིན་མེད་ར་མ་སུ་རོ། དེ་ནས་འདུག་ལས་འགན་འདྲ་བོ་ཞིག་ཁྱེར། དེ་ནས་མར་ལོག་ཌའུན་ཀོན་ཊི་ནིའུ་ཆགས་སོང་། ད་རྒྱུན་རིང་པོ་རྗེས་ལ་ཤབ་བྲ་ཅིག་བཟོས་ཡོད། དེ་རིང་ངེད་ཀྱི་སྐྱེས་སྐར་ཉིན་མོ་དེ་སྤུ་གུ་གཉིས་ལ་ཞལ་ལག་ཞིམ་པོ་ཅིག་བཏང་དགོས་དྲན་སོང་། ཚ་རྒྱུ་བཏོན་ན་བླུགས་ཤིག་ཚ་རྒྱུ་དེ་བཏོན་ན། ཨོ་རྣམ་པ་ཚོ་དེ་ད་ངེད་ཀྱི་ཤབ་བྲ་དེ་དེ་འདྲའི་འདྲ་བོ་ཆགས་སོང་ཞུ་ཡ་ཡིན། ཤབ་བྲ་ཡ་མི་ཡ་མི་དེ་ཤ་དེ་ཞོགས་ཀས་རང་ཕ་རེཤ་ཉོས་ཡིན་པ། དེ་རིང་ཧུན་སུར་ལ་ཀེག་ཉོ་ག་འགྲོ་དུས་ག་ནས་ཀེག་མི་འདུག་བེ་ཀ་རི་ཚང་མ་སྒོ་བརྒྱབ་ཤག་ཤ་ཅིག་ཉོས་ཡིན་པ། ཨ་ནི་ཀེག་བཟོ་ཡ་དེ་པའུ་ཌར་ཉོས་ཡ་རེད། འོ་དེ་པའུ་ཌར་དེ་ཉོས་བཞག་ཡོད་རེད་བ། ད་ཀེག་དེ་དགོང་དག་བཟོ་ཡ་ཡིན། དེ་རིང་ད་མར་འགྲོ་དུས་ཞོགས་ཀས་ལས་ཀ་མང་པོ་བྱས་ཏེ་དཀའ་ལས་ཏོག་ཙམ་ཁག་སོང་ཨ། ཕར་ལས་འབྲས་ཀྲིང་མོ་བཟོས་ཉོབ་སོང་། རྒྱུན་རིང་པོ་རྗེས་ལ་པ་རོན་ཊ་ཅིག་ཉོས་ཡིན། འདི་རོ། པ་རོན་ཊ་འདི་སའུཐ་ལ་འདུག་སེ་རེ་ཌི་མེཌ་རག་གི་རེད། འདི་པ་རོན་ཊ་འདི་ཚ་བོ་བཟོས་གཅིག་པོ་རེད། པ་རོན་ཊ་དང་ཤབ་ཀྲ་དེ་རིང་གི། རྣམ་པ་ཚོ་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་གཟིགས་བྱས་ཨ་ནི་འགྲེམས་སྤེལ་གནང་རོགས་གནང་། ཚང་མ་ལོ་དགའ་རྟགས་སྐྱོན་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཉི་མ་བཟང་། ཤབ་ཀྲ་ཟ།